བཀྲ་ཤིས་བདེ་ལེགས་སྤུན་ཟླ་ཚོ། ཚང་མ་བདེ་པོ། ད་དེ་རིང་ནི་ང་ལ་དམིགས་བསལ་གྱི་ད་ཡུ་ཊུབ་ནས་ཁ་སང་ནས་ཡི་གེ་ཐེངས་མ་གསུམ་བཞི་ཅིག་བེད་ཁོ་ར་བཏང་བྱས་རོ། ད་ཁྱེད་རང་གྲ་སྒྲིག་ཡིན་པས། ད་གྲ་སྒྲིག་ཡིན་པ་ཡིན་ན་ནི་ད་ང་ཚོ་མཉམ་དུ་ད་ཐུན་མོང་གི་ཐོག་ནས་ནི་ང་ཚོའི་སྡིངས་ཆ་འདིའི་ཐོག་ནས་ད་ཁྱེད་རང་ལ་ཡ་ཟུར་ལ་ཡ་ནི། ད་གང་ལྟར་པེ་ཤག་བཟོ་ཡ་དེ་འདྲའི་གོ་སྐབས་སྤྲད་ཀྱི་ཡིན། ག་ཅི་ལབ་ན་ནི་ད་ཁྱེད་རང་གི་གནས་ཚད་དེ་ནི་ད་པེ་ཤག་བཟོ་ཡ་ཆོག་གི་འདུག་ཨ་ནི་ཟུར་ལ་ཡུ་ཊུབ་ཀྱི་ཐོག་ནས་ནི་ཁྱེད་རང་སོ་སོ་གི་ནི་ག་རེ་ཟ་ཡང་སྡིངས་ཆ་གསར་པ་དེ་འདྲའི་སྒོ་ཕྱེ་བྱས། ཁྱེད་རང་ལ་ཡ། ད་གང་ལྟར་རང་མགོ་རང་ཁ་རང་གསོ་བྱེད་ཡས་ཀྱི་ཅིག་གོ་སྐབས་སྤྲད་ཀྱི་ཡིན། ཁྱེད་རང་འདོད་པ་ཡོད་པས། ཁ་སང་ནས་ང་ལ་ཡ་ད་ཡི་གེ་ཐེངས་མ་ཕལ་ཆེར་གསུམ་བཞི་ཞིག་སླེབས་སོང་ར། ཨ་ནི་འདི་འདྲའི་བྱེད་དུས་ཙམ་པ་ཨ་ནི་ངས་འགྲིག་གི་རེད། ཨ་ནི་ཕར་ལན་བརྒྱབ། ཨ་ནི་ཤོག་གུ་དེ་གའི་ཡར་བཏང་། ཁོང་ཚོ་ལ་ཤོག་གུ་ཁ་ཤས་ཤིག་དགོས་ཀྱི་འདུག་ཡིག་ཆ། ཡིག་ཆ་དེ་གའི་ཚང་མ་བཏང་བྱེད་དུས་ཙམ་པ། ཁོང་ཚོས་ཀྱིས་ང་ལ་ག་རེ་ལབ་སོང་ལབ་ན་ཕལ་ཆེར་ཉི་མ་གསུམ་ཡང་མིན་ན་ཟླ་བ་གཅིག་འདིའི་ནང་ལོགས་ལ་ཡང་ནི་ཐག་ཆོད་ཀྱི་རེད། ཁྱེད་རང་ནི་ང་ཚོ་མཉམ་དུ་ཐུན་མོང་གི་ཐོག་ནས་ང་ཚོའི་སྡིངས་ཆ་བེད་སྤྱོད་བཏང་ནས་ནི་ཁྱེད་རང་ཅིག་པེ་ཤག་ཟ་ཡ་འབྱོར་བ་དང་པེ་ཤག་བཟོ་ཡ་དེ་དགོས་ཀྱི་རེད། ད་ཡིན་ན་ཡིད་མ་ཆེས་ཅིག་ལ་ད་ར་ཉི་མ་གཉིས་ནང་ཚུད་ལ་ཁོང་ཚོས་ཚུར་ཡིག་ལན་སླེབས་སོང་ར། ཁྱེད་རང་གི་རྒྱབ་ལྗོངས་དང་ཚང་མ་ཁོང་ཚོས་བརྟག་དཔྱད་བྱས་ཡིན། ཨ་ནི་ཁྱེད་རང་ཆ་རྐྱེན་ཚང་མ་ཚང་གི་འདུག་དེ་ཡིན་དུས་ཙམ་པ་ད་ཁྱེད་རང་གྲ་སྒྲིག་བྱེད་ཤོག་ད་དེ་རིང་ནས་བྱས་ནས་ནི་ཁྱེད་རང་མུ་མཐུད་ནས་ག་རེ་ཟ། ཁྱེད་རང་སོ་སོ་སོར་དཔག་པའི་བརྗོད་གཞི་ག་རེ་བཟོ་ཡ་ཡོད་ན་འདྲ། ཨ་ནི་ཚོང་ག་རེ་རྒྱབ་ཡ་ཡོད་ན་འདྲ། ད་ག་རེ་ཡིན་ནའི་ཚང་མ་ཡུ་ཊུབ་ནས་བྱེད་ཆོག་གི་རེད། ཨ་ནི་ད་སྔོན་མ་ནང་བཞིན་དཀའ་ལས་བརྒྱབ་པེ་ཤག་རག་ཡ་མེད་པ་འདྲ་གང་ཡང་མ་རེད། ད་དེ་རིང་ནས་ད་ཁྱེད་རང་ག་རེ་བཤད་པ་ཡིན་ནའི་ག་རེ་བཟོ་གི་ཡོད་པ་ཡིན་ནའི་ད་གང་ལྟར་ཁོ་རང་ཚོ་གི་སྒྲོམ་གཞི་འདིའི་ནང་ལོགས་ལ་བལྟས། སྒྲིག་གཞི་འདིའི་ནང་ལོགས་ལ་བལྟས། འདིའི་ནང་ལོགས་ཚད་མ་བརྒལ་བའི་ཐོག་ནས་ནི་བྱས་པ་ཡིན་ན་ཨ་ནི་ཁྱེད་རང་ལ་གོ་སྐབས་ཡོད་རེད། ཨ་ནི་བཀྲ་ཤིས་བདེ་ལེགས་ཡིན། བྱེད་ཀྱི་ཡིན་པས་ཟེར་གྱི་འདུག་ངས་བྱེད་ཀྱི་ཡིན་ལབ་དུས་ཙམ་པ་ཨ་ནི་ད་ཁོང་ཚོས་ང་ཡ་བཀྲ་ཤིས་བདེ་ལེགས་ལབ། ད་ད་ག་རང་ད་རྡོག་རྡོག་ད་འདི་ཡིན་དུས་ཙམ་པ་ད་སེམས་པ་ཞེ་དྲག་དགའ་པོ་བྱུང་སོང་། ད་དམིགས་བསལ་གྱི་ད་བེད་ཁོ་ར་ད་ག་རང་ལ་ཡ་ད་དོ་སྣང་སྤྲད། ད་ག་རང་ནས་ཅིག་རང་ཁ་རང་གསོ་བྱེད་ཡ་ད་འདི་གའི་བསམ་བློ་འདི་ད་གས་མེད་ད། ད་ཡིན་ནའི་དེང་སང་དྲ་རྒྱའི་དུས་རབས་ཡིན་དུས་ཙམ་པ་སོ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 ་སྒེར་ལ་དཔག་པའི་སོ་སོ་ཆེན་པོ་ཡིན་ན་རེད། མི་སྣ་ཆུང་ཆུང་ཡིན་ན་རེད། སྡིངས་ཆ་འདི་འདྲས་ཤིག་དགོས་འདུག་བསམ། མཚམས་མཚམས་སོ་སོ་བསམ་ཚུལ་དེ་འདྲས་བཤད་ཡ་ཡོད་རོ། དེ་འདྲས་ཅིག་བསམ་བློ་བཏང་བྱས་ནི་འགོ་བཙུགས་ཡིན་རོ། འགོ་བཙུགས་པ་ནང་བཞིན་མི་མང་པོ་ཅིག་རྒྱབ་སྐྱོར་སྤྲད་སོང་། ད་ག་ནང་བཞིན་མི་མང་པོ་ཅིག་ཁོ་རང་ཚོ་ཡང་ག་དུས་རེད་ནི་དྲ་རྒྱའི་སྡིངས་ཆའི་ཐོག་ལ་སྣང་བ་འགྲོ་ན། སྒོ་ནས་རྒྱབ་སྐྱོར་སྤྲད་ཡ་བྱས། སྣང་བ་མ་འགྲོ་ན་ཨ་ནི་སོ་སོ་སོ་ནི་སོ་སོ་སོ་དེ་ནས་མ་ག་རེ་ཟ་ཚོགས་ཞུགས་ནས་ཕྱིར་འཐེན་བྱེད་ཡ་ལ་སོགས་པ་གནས་ཚུལ་འདི་ཚང་མ་འཕྲད་སོང་། གང་ལྟར་དུས་ཚོད་ཐུང་ཐུང་ཅིག་མ་གཏོགས་འགྲོ་མ་སོང་། ཕལ་ཆེར་ཟླ་བ་གསུམ་བཞི་འདྲ་བོ་ཅིག་བཟོས་ནས། དེ་འདྲའི་ཅིག་ནང་ལོགས་ལ་ཡ་ནི་གྲུབ་འབྲས་འདི་ཞིག་ཐོབ་སོང་། ད་རྡོག་རྡོག་ག་རེ་བཤད་ལབ་པ་ཡིན་ན་ད་ནམ་རྒྱུན་ཡིན་ན་ང་ཚོ་མཐོ་སློབ་ལ་འགྲོ་ན་མཐོ་སློབ་ནས་ནི་མཐའ་མ་དེ་ལག་འཁྱེར་ཞིག་སྤྲད་ཀྱི་རེད་བ། སློབ་གྲྭ་འགྲོ་ན་སློབ་གྲྭ་ཐོན་པའི་ལག་འཁྱེར། ད་ག་རེ་ཡིན་ནའི་མིན་ནའི་རེད་བ། ཅིག་ཡུ་ཊུབ་པར་ལབ་དགོས་རེད། ཆེན་པོ་ཆུང་ཆུང་མཇུག་མ་ད་ཡུ་ཊུབ་འདི་བརྒྱུད་བྱས་ད་ཤུགས་རྐྱེན་ག་ཚོད་སྤྲད་ཐུབ་ཀྱི་ཡོད་མེད་ལ་མ་ལྟོས་པ། ད་གང་ལྟར་ཡུ་ཊུབ་ཀྱི་སློབ་གྲྭ་ནས་ཐོན་སོང་། ད་དེ་རིང་སློབ་གྲྭ་ནས་ཐོན་པས་མ་ཚད་ནི་ཁོ་རང་ཚོས་ང་ལ་ཡ་ད་བཀྲ་ཤིས་བདེ་ལེགས་ལབ་ནས་ནི་ཡི་གེ་ཡིན་ཅེས་བཏང་བཞག་དེ་ཡིན་དུས་ཙམ་པ་དགའ་པོ་ཞེ་དྲག་བྱུང་སོང་། ད་དགའ་པོ་བྱུང་སོང་ལབ་ནས་སྟོང་པ་བསྡད་ན་མ་འགྲིག་ར། འདི་ན་མི་མང་པོ་ཅིག་རྒྱབ་སྐྱོར་སྤྲད་ཡོད་རེད། མི་མང་པོ་ཅིག་གིས་ད་ཚོགས་ཞུགས་བྱས་ཡོད་རེད། དེ་ཡིན་དུས་ཙམ་པ་ད་དམིགས་བསལ་གྱི་ཆེན་པོ་ཞེ་པོ་འདྲ་གས་སྤྲད་མི་འདུག་ར། ཕལ་ཆེར་ངས་འདུག་ད་ལྟ་རྩིས་བརྒྱབ་དུས་ཙམ་པ་ང་ལ་ཡ་མི་ཚོགས་ཞུགས་བྱེད་མཁན་642་ཙམ་ཞིག་འདུག་ར། ད་ལྟའི་རྒྱུད་ལ། ད་མི་ག་ཚོད་ཡོད་མེད་ལ་མ་ལྟོས་པ། ང་རང་སྒེར་གྱི་ངོས་ནས་ད་རྟེན་འབྲེལ་གྱི་ཆེད་དུ་ར། ཨ་ནི་རྒྱ་གར་སྒོར་མོ་18888། ཨ་ནི་ད་ལྟ་ངའི་ག་ཅིག་ཚོགས་ཞུགས་བྱེད་མཁན་མི་642་དེ་གི་མིང་ཐོག་ལ་ཡ་ཞལ་འདེབས་རྒྱབ་ཀྱི་ཡིན། ཞལ་འདེབས་ལབ་ནས་ད་རྔན་པ་སྤྲད་ཀྱི་ཡིན། ད་འདི་སུ་ལ་སྤྲད་དགོས་རེད། ག་རེ་བྱེད་དགོས་རེད་ལབ་ཡ་དེ་ད་ཕལ་ཆེར་ཅིག་ད་ ད་ལྟ་ལམ་སང་ལབ་མ་ཐུབ་ཡ་འདྲ་བོ་ཅིག་རེད་ཤག་ར། ད་ཡིན་ནའི་ཅིག་བསམ་བློ་ཅིག་བཏང་ན་ནི་དཔེ་ཆ་དེ་ཅིག་ཕོན་ཆེན་པོ་ཡིན་རྒྱུ་ཟེར། བསམ་བློ་ཅིག་བཏང་ན་ནི་གས་དགུ་ཅིག་མ་རེད་ད། རྒྱ་གར་སྒོར་མོ་18888ལབ་དུས་ཙམ་པ་ཕལ་ཆེར་ཌོ་ལར་250ནས་60དེའི་བར་དུ་ལ་སླེབས་ཀྱི་འདུག་བསམ་གྱི་འདུག་ར། ད་འདི་ག་བཏང་ལ་རྩིས་བརྒྱབ་ན་ཕལ་ཆེར་270ཆགས་མི་ཡོང་བའི་འགྲོ་བསམ་གྱི་འདུག་ད། ད་དཔེ་ཆ་དེ་སུ་ལ་སྤྲད་དགོས་རེད། ད་ག་པར་སྤྲད་ག་འགྲོ་དགོས་རེད། སུ་ལ་སྤྲད་དགོས་རེད་ལབ་ཡ་ད། འདི་ཁག་འདུག་ད། རྔན་པ་འདི་ད་ང་རང་སེམས་པ་གཙང་མ་གཙང་རྐྱང་ཅིག་སྤྲད་ཀྱི་ཡོད། ཕར་ཕྱོགས་མི་དེ་སུ་ཡིན་ནའི་ཡིན་རེད་བ། ཁྱད་པར་ཅིག་མི་འདུག་ད། ང་ལ་སྤྲད་ཡིན། ག་རེ་ཡིན་ཟེར་ན་ང་སེམས་པ་སྐྱིད་པོ་ཞེ་པོ་བྱུང་སོང་། དེ་རིང་དངོས་གནས་དགའ་པོ་ཞེ་དྲག་བྱུང་སོང་། ག་ཅི་ལབ་ན་ད་ང་ཡུ་ཊུབ་ཀྱི་དེ་སློབ་གྲྭ་ནས་ཐོན། ག་རེ་ལག་འཁྱེར་རག་དེ་ཡིན་དུས་ཙམ་པ་ད་གཏོང་མི་ཙམ་ཅིག་རྔན་པ་དེ་སྤྲད་ཡིན་རོ། ད་དེ་སུ་ལ་སྤྲད་དགོས་ཡོད་མེད་དེ་ད་ད་ལྟ་ངས་ཡག་པོ་ཞིག་མགོ་ཚོས་མ་སོང་། ད་ཡིན་ནའི་ད་ལྟའི་ཆ་ལ་ངས་འཆར་གཞི་ག་རེ་ཡོད་ལབ་ཡིན་ན་ད་ར། སྔོན་མ་ངས་ཡུ་ཊུབ་ཀྱི་ག་རེ་ཟ་ལྟད་མོ་དང་ཤོས་དེ་ཕལ་ཆེར་འདིའི་སྒང་ལ་ཡིན། ག་རེ་ཟ་ད་སློབ་སྦྱོང་ལབ་དེ་ནི་མི་སོ་སོ་གི་ཐོབ་ཐང་རེད། སྤུ་གུ་སུ་འདྲ་ཅིག་ཡིན་པ་ཡིན་ནའི་ད་ར། སོ་སོའི་ཕ་མ་སུ་ཡིན་མིན་མ་ལྟོས། བུ་ཕྲུག་སུ་ཡིན་མིན་མ་ལྟོས་པའི་ཞོར་ལ་ད་གང་ལྟར་སོ་སོའི་མི་རིགས་ཀྱི་མི་ཅིག་གིས་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་ན། དེ་མི་དེ་ལ་ཡ། གལ་སྲིད་ད་ང་རང་ཚོ་དངོས་ཤུགས་བརྒྱུད་གསུམ་གྱི་ཐོག་ད་ག་ནང་བཞིན་སེམས་པ་ཐོག་ནས་ནི་གཙང་མ་གཙང་རྐྱང་བྱེད་འདོད་ཡོད་པ་ཡིན་ན་རོགས་པ་བྱེད་དགོས་ཀྱི་འདུག་ཁོང་ཚོ་ལ་སེམས་ཤུགས་སྤར་དགོས་ཀྱི་འདུག་ཨ་ནི་འདི་སྒང་ལ་ཡ་ནི་ག་རེ་ཟ་ད་དེ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་སློབ་སྦྱོང་དམིགས་བསལ་གྱི་རིགས་གཅིག་རྐང་འཛིན་བྱེད་ཡ་ལ་སོགས་པ་ལ་ནི་གཞུང་ནས་ཡིན་ནའི་རྒྱབ་སྐྱོར་མང་པོ་ཞིག་སྤྲད་བསྡད་ཀྱི་འདུག་ད་ཡིན་ནའི་ནི་སྤུ་གུ་མང་པོ་ཅིག་གིས་ད་ཧ་མ་གོ་བའི་ཐོག་ནས་རེད་བ། རྒྱབ་སྐྱོར་དེ་ཚོ་ད་ལེན་ག་མ་འགྲོ་ཡ་ལ་སོགས་པ། འཐུས་ཤོར་འགྲོ་ཡ་ལ་སོགས་པ། དུས་ཚོད་ཏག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 ་ལ་ཡ་སོ་སོ་ཚོས་དོ་སྣང་མ་སྤྲད་ཡ་ལ་སོགས་པ། ཧ་མ་གོ་བ་འདི་འདྲ་བྱས་བྱས་གང་ལྟར་ལེན་མཁན་མང་པོ་ཅིག་འདུག་མ་ལེན་མཁན་ལ་མང་པོ་ཞིག་འདུག་ད་གཙོ་བོ་ད་དེ་ཚོ་ཚང་མ་ལེན་དགོས་ཀྱི་ཡོད་རེད། སོ་སོའི་ཐོབ་ཐང་རེད། ངོ་ཚ་དགོས་ཡ་ཡོད་མ་རེད། མི་མང་པོ་ཅིག་གིས་ཨ་འདི་ཞེ་དྲག་ལེན་རྒྱུ་ཡོད་མ་རེད། སྐོར་རེད་གཉིས་རེད། ངས་ད་གཞན་པ་འདི་འདྲའི་སྐོར་ཡིན་པ་ཆ་བཞག་ར། ད་སློབ་སྦྱོང་གི་ཐོག་ནས་མི་གཅིག་གིས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཐོག་ནས་ཞལ་འདེབས་རྒྱབ་ཀྱི་ཡོད་པ་ཡིན་ན། རོགས་སྐྱོར་བྱེད་ཀྱི་ཡོད་པ་ཡིན་ན་ད་ར། ལེན་དགོས་ཀྱི་ཡོད་རེད། དེ་ཐོབ་ཐང་རེད། ང་ཚོ་ལ་མི་ཡག་པོ་དགོས་ཀྱི་ཡོད་རེད། རྗེས་མ་ཤེས་ཡོན་ཅན་མང་པོ་དགོས་ཀྱི་ཡོད་རེད། མི་ལྷག་བསམ་ཅན་མང་པོ་དགོས་ཀྱི་ཡོད་རེད། མི་དྲང་པོ་མང་པོ་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་བྱེད་དགོས་རེད། ད་ངས་འདི་སྒང་ཤུགས་འདྲ་བོ་ཞིག་བརྒྱབ་བྱས་ལྟད་མོ་གཉིས་གསུམ་ཞིག་བཟོས་ཡིན་ར། ཨ་ནི། ད་འདི་འདྲའི་འདྲ་བོ་ཅིག་ལ་ནི་ད་ངས་ག་རེ་བསམ་གྱི་འདུག་ཟེར་བ་ཡིན་ན། ད་རེས་ངས་ག་ཅིག་སྒོར་མོ། རྒྱ་གར་སྒོར་མོ་རེད། ད་རྒྱ་གར་ཡང་མ་ཐུབ་མ་ཐུབ། 18888འདི་ད། ཕལ་ཆེར་སྤུ་གུ། སློབ་སྦྱོང་དང་འབྲེལ་བ་ཡོད་པའི་སློབ་གྲྭའི་སྤུ་གུ་མི་སྣ་གཅིག་ལ་སྤྲད་དགོས་མེད་འགྲོ་བསམ་བྱས། ད་སེམས་པ་ནང་ལ་ཡ། ད་ལྟའི་ཆ་གི་འཆར་གཞི་འདི་ཡིན་ར། ཨ་ནི་འདིའི་སྒང་ལ་ད་ཕལ་ཆེར་ད་ལྟ་རྒྱ་གར་རྒྱལ་ཡོངས་ཀྱི་ཡིག་ཚད་འདི། རྒྱ་གར་ལ་འཛིན་གྲྭ་12ཐོན་འགྲོ་གི་ཡོད་ར། ད་སྤུ་གུ། འཛིན་གྲྭ་12ཀྱི་ཡིག་ཚད་དེ་སླེབས་འགྲོ་ཡོད་རེད། འདི་ནས་ཕལ་ཆེར་སྤྱི་ཟླ་བཞི་པ་ལྔ་པ་འདྲ་བོ་ཅིག་ལྔ་པ་འདྲ་བོ་ཅིག་ལ་ཕལ་ཆེར་ཡིག་ཚད་ཀྱི་གྲུབ་འབྲས་དེ་མར་ཐོན་ཡོང་དུས་ཙམ་པ། ད་དཔེ་ཆ་དེ་ཕོན་ཆེན་པོ་ཡིན་མེད་ལབ་ཡ་ཅིག་ཡོད་རེད། ཨ་ནི་སྤུ་གུ་འདི་གིས་ནི་དཔེ་ཆ་འདི་ཁོ་རང་དགའ་ཚོར་ཆེན་པོའི་ཐོག་ནས་ལེན་གྱི་ཡོད་མེད་དེ་ཧ་གོ་མ་སོང་ར། ད་གང་ལྟར་ངའི་ད་ལྟའི་འཆར་གཞི་ལ། སྒོར་མོ་དེ་18888དེ་ཕལ་ཆེར་ནི་སློབ་གྲྭའི་སྤུ་གུ་རྗེས་མ་རྒྱ་གར་རྒྱལ་ཡོངས་ཡིག་ཚད་ཨང་དང་པོ་ཐོན་མཁན་སྤུ་གུ་དེ་ད། ཕ་མ་སུའི་སྤུ་གུ་ཡིན་མེད་མ་ལྟོས་ནི་ག་རེ་ཟ། ག་རེ་ཡིན་མེད་མ་ལྟོས་པའི་ཐོག་ནས་རེད་བ། ང་རང་ཚོ་མི་རིགས་གཅིག་པ་རེད། ཁོ་ལ་སེམས་ཤུགས་སྤར་ཡ་ཆེད་དུ། ཨང་ཀི་དང་པོ་དེ་ལ་སྤྲད་བཞག་གི་མེད་འགྲོ། འོ་དེ་བསམ་བློ་འཁོར་འདུག་ར། ཨ་ནི་ད་འདི་སུའི་མིང་ཐོག་ནས་སྤྲད་ཀྱི་ཡིན་ཟེར་བ་ཡིན་ན། ང་རང་ཚོའི་ཚོགས་ཞུགས་ཡོད་ར་བ། ང་ལ་ཚོགས་ཞུགས་བྱེད་མཁན་ད་རྒྱབ་སྐྱོར་བྱེད་མཁན་མི་642འདུག་ཨ་ནི་ཁོ་རང་ཚོ་ལ་ཡ་ཐུགས་རྗེ་གནང་ལབ་ཡ་བྱས། ཨ་ནི་ཁོ་རང་ཚོ་ལས་བྱ་བ་ལམ་འགྲོ་ཡོང་ཡ་ཆེད་དུ་ད་ཆེན་པོ་ཡིན་འདྲ་གས་ཞལ་འདེབས་རྒྱབ་ཐུབ་མ་སོང་ར། ད་ཡིན་ནའི་དེ་འདྲས་ཅིག་མ་བྱེད་དགོས་མེད་འགྲོ་བསམ། ད་ལྟའི་ཆ་ལ་འདི་ཡིན། ད་ཡིན་ནའི་ཁྱེད་རང་ཚོ་ལ་ཡོད་ད་ད་ལྟ་དམིགས་བསལ་གྱི་ད་ལྟ་ང་ལ་ཚོགས་ཞུགས་བྱེད་མཁན་མི་དེ་ཚོ་ལ་ཡང་ངས་སྐད་ཆ་དྲི་གི་ཡིན་ར། ད་འདི་སུ་ལ་སྤྲད་ན་ཡག་པོ་ཡོད་རེད། ཡིན་ནའི་སྐུ་མཁྱེན། ད་ག་རེ་ཡིན་ནའི་མིན་ནའི་ཉུང་དྲགས་ཤག་མ་བསམ་རོགས་བྱེད། སེམས་པ་གཏིང་ནས་གཙང་མ་གཙང་རྐྱང་སྤྲད་ཡིན། ཨ་ནི་དེ་འདྲས་ཅིག་མ་གཏོགས་སྤྲད་ཐུབ་མ་སོང་། ངས་ཧ་གོ་ཡོད། འདི་མང་པོ་ཞེ་དྲག་མ་རེད། དེ་ཡིན་དུས་ཉུང་དྲགས་ཤག་མ་བསམ་པའི་ཐོག་ནས་ཁྱེད་རང་ཚོས་འཆར་གཞི་ག་རེ་ཡོད། སུ་ལ་སྤྲད་ན་ཡག་པོ་ཡོད་རེད། ད་ཡིན་ནའི་ངའི་གི་བསམ་བློ་ངས་ད་གིན་བཤད་པ་ནང་བཞིན་སློབ་སྦྱོང་དང་འབྲེལ་བ་ཡོད་མཁན་གྱི་མི་སྣ་གཅིག་ལ་ཡང་སྤྲད་ཡོང་མེད་འགྲོ་བསམ་གྱི་འདུག་ད་འདི་ཡིན་དུས་ཙམ་པ་ད་གལ་སྲིད་ད་ངས་ལྟད་མོ་འདི་མར་བཟོས་པའི་ཐོག་ནས་ཨ་ནི་ཁྱེད་རང་ཚོས་མཆན་རྒྱབ་རོགས་གྱིས། ད་སུ་ལ་སྤྲད་དགོས་རེད། ག་རེ་བྱེད་དགོས། ད་འདི་ནས་ཚང་མ་ཐག་ཆོད་སོང་ན་ཨ་ནི་ངས་ང་རང་བསྡད་ས་འདི་ལ་མི་ཡག་པོ་ཞིག་ངོ་ཤེས་ཀྱི་ཡོད། ཨ་མ་ལགས་ཤིག་ངོ་ཤེས་ཀྱི་ཡོད། ཨ་ནི་སྔོན་མ་ང་དེ་བ་ལས་ཀ་བྱེད་དུས་ཙམ་པ་ཨ་ནི་ཨ་མ་ལགས་དེ་གིས་ང་ལབ་མྱོང་ཡོད། བུ་ད་ལས་ཀ་བྱེད་ས་དེ་བ་བཀྲ་ཤིས་བདེ་ལེགས། ད་མང་པོ་ཐུག་གི་རེད། ད་ང་ཚོའི་མི་རིགས་ཡིན་ནའི་མོ་རང་གི་དམིགས་བསལ་གྱི་ད་ང་ལ་སེམས་ཤུགས་ཞེ་པོ་སྤར་སོང་བ། ཨ་ནི་དེ་དུས་ཙམ་པ་ང་ལས་ཀ་ད་འདི་ད་ད་ལྟའི་ལས་ཀ་ཞེ་པོ་ཞེ་པོ་ཧང་སང་ཡ་འདྲ་གས། བརྒྱ་ཐམ་པའི་དྲན་སྐུལ་དེ་ལ་སོགས་པ་འདྲ་གི་ལས་ཀ་འདྲ་གས་མེད་ནས། སོ་སོ་སྔོན་མ་སློབ་གྲྭ་ལ་འགྲོ་མི་ཚེ་ཁོ་རང་སྨྱུ་གུ་ལག་པ་འཆང་བསྡད་དུས་ཙམ་པ། ད་ས་ཕྱོགས་ག་བ་སླེབས་མེད་ལ་མ་ལྟོས་པ་ད་ལྟ་ཡིན་ནའི་སྨྱུ་གུ་ལག་པ་འཆང་བསྡད་ཀྱི་ལས་ཀ་ཆེན་པོ་མེད་ནའི་ཆུང་ཆུང་ཅིག་ཡོད། ད་དེ་ཡིན་ནའི་མི་སོ་སོ་སོ་ལྟ་སྟངས་རོ། ད་དེ་ཡིན་ནའི་ལས་ཨ་ནི་ཨ་མ་ལགས་དེ་གིས་ང་ལ་སྔོན་མ་ག་རེ་ལབ་ཡོད་རེད་ཟེར་བ་ཡིན་ན་བུ། དེ་དུས་ལས་ཀ་གཞན་པ་བྱེད་ཀྱི་ཡོད་རེད་བ། འདི་འཐོམ་ནས་མ་བསྡད། ཁྱོད་རང་འཐོམ་བསྡད་རྒྱུ་ཡོད་མ་རེད། སློབ་སྦྱོང་བྱེད་དགོས་རེད། ཨ་ནི་དེ་འདྲ་ལབ་དུས་ཙམ་པ་ད་ངའི་ཨ་མ་ལགས་ད་དེ་ཕལ་ཆེར་ད་ང་ལྟ་གི་ཡོད། དེ་གང་ཁྱོད་རང་རྒྱ་གར་དུ་བ་ནས་ཕལ་ཆེར་ཡི་གེ་ཡག་པོ་སྦྱངས་ཡོད་ས་རེད། ཨ་ནི་ངའི་ངོ་ཤེས་པ་ཁ་ཤས་ཁྱེད་རང་ངོ་ཤེས་ཀྱི་འདུག་ཨེ་འདྲ་ལབ་གི་འདུག་དེ་ཡིན་དུས་ཙམ་པ་འཐོམ་ནས་མ་བསྡད། མི་ཚེ་ལ་དེ་དེ་ལ་རྫོགས་ཡོད་མ་རེད། ལོ་མ་རྒས་བར་དུ་ཡི་གེ་སྦྱང་དགོས་ཀྱི་ཡོད་རེད། ད་དམིགས་བསལ་ཕྱི་རྒྱལ་ལྟ་དང་མི་མགོ་དཀར་པོ་མང་པོ་ཞིག་ནི་སློབ་གྲྭ་ལ་ད་ལྟ་འགྲོ་བསྡད་ཀྱི་ཡོད་རེད། ཁྱོད་རང་ཚོ་ད་ལྟ་རྦད་དེ་གཞོན་གཞོན་རེད། སེམས་ཤུགས་བྱེད་དགོས་རེད། མོ་རང་གིས་ང་ལ་སེམས་ཤུགས་ཞེ་པོ་སྤར་བྱས་སྙིང་རྗེ། ཉི་མ་རྟག་པར་རེ་གཅིག་སོ་སོའི་སྤུ་གུ་མེད་ནའི་སྤུ་གུ་འདྲ་བོ་བསླབ་བྱ་ཅིག་བརྒྱབ་བྱས་སྐད་ཆ་འདི་བཤད་བྱས་ད་ཐ་མ་ཐ་མ་དེ་ནི་མོ་རང་ཁར་ཉན་བྱས་རོ། ད་ལས་ཀ་ཆེན་པོ་གས་རག་ཡ་མེད་ནའི་ད་གང་ལྟར་སློབ་གྲྭ་འདྲ་བོ་ཅིག་འགོ་བཙུགས་ཡིན་རོ། སློབ་གྲྭ་འགོ་བཙུགས་ད་སློབ་གྲྭ་ལ་དཔག་པའི་ལས་ཀ་རག་སོང་ཡ་ལབ་ན། དེང་སང་དུས་ཚོད་ལ་ཏིས་ཁག་པོ་རེད་ཤག་ར། ད་ཡིན་ནའི་ག་རེ་ཤག་ལབ་ན་ལས་ཀ་བྱེད་ས་ད་ག་ནང་བཞིན་འདིའི་ཉེ་འཁོར་གྱི་མི་དེ་ཚོས་ཁྱོད་རང་ལ་མཐོང་སྤྲད་ཀྱི་འདུག་ཡ་ལབ་ན་རྦད་ཁོ་རང་མཐོང་ལོགས་ཀ་རེད་ཤག་ལྟ་སྟངས་ལོགས་ཀ་ཆེ་མཐོང་བྱེད་ཀྱི་འདུག་མི་མང་པོ་ཅིག་གིས་ལབ་ཀྱི་ཡོད་རེད་ད་ར། ཕྱི་རྒྱལ་ཁག་ལ་ལས་ཀ་བྱེད་ཚང་མ་གཅིག་པ་རེད། མི་ཚང་མ་གཅིག་པ་རེད། རེད། ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་ལས་ཀ་ལས་ཀ་རེད། དེ་ཁྱད་པར་གང་ཡང་ཡོད་མ་རེད། ཡིན་ནའི་དེ་ནི་མར་ཞིབ་ཚགས་ཚགས་འགྲོ་ན་རེད་བ། དབྱེ་བ་འདུག་དབྱེ་འབྱེད་འདུག་རྦད་ཁོ་རང་ནི་ཅིག་ལྟ་སྟངས་གཅིག་པ་ཡིན་འདྲ་གས་ལྟ་གི་མི་འདུག་དེ་ཡིན་དུས་ཙམ་པ་ད་སློབ་སྦྱོང་ལས་དེ་མི་ཚེ་ནང་ལོགས་ལ་གལ་ཆེན་པོ་བྱས། འདི་ག་མོ་རང་གིས་འདི་ལབ་དུས་ཙམ་པ་ད་ངས་གིས་ད་རྡོག་རྡོག་ག་རེ་བཤད་དགོས་བསམ་ན་རེད་བ། ད་རིང་གི་པེ་ཤག་དེ་ནི་གལ་སྲིད་ད་ངའི་ཚོགས་ཞུགས་བྱེད་མཁན་མི་དེ་ཚོ་གིས་ཨོ་ད་དེ་འདྲ་ཅིག་སྤྲད། ཁྱེད་རང་གི་བསམ་བློ་བཏང་སྟངས་དེ་འགྲིག་ཤག་ང་ཚོས་ཁྱེད་རང་ལ་རྒྱབ་སྐྱོར་ཡོད་ལབ་ན་རེད་ད་རེད་བ། ད་ག་རང་བྱེད། ད་ད་ལོ་ཡིག་ཚད་ལ་ཨང་དང་པོ་སུ་ལེན་གྱི་ཡོད་པ་ཡིན་ནའི་རེད་ད་ར། པེ་ཤག་ཕོན་ཆེན་པོ་མིན་ནའི། ངས་ད་པེ་ཤག་འདི་འདིར་ད། རུ་པི་སི་རེད་ད། རུ་པི་སི་ཡང་ཧིན་སྒོར་18888་དེ་ད་ལོའི་ལོ་ལ་ཡ། རྒྱ་གར་རྒྱལ་ཡོངས་ཡིག་ཚད་ཨང་དང་པོ་སུ་ལེན་གྱི་ཡོད་པ་ཡིན་ནའི། སྤུ་གུ་འདི་ལ་རྔན་པ་སྤྲད་བྱས། ཨ་ནི། མཉམ་དུ་ད་པེ་ཤག་འདི་སུའི་ལག་པར་བཞག་གི་ཡིན་ཟེར་བ་ཡིན་ན་ད་ར། ཕལ་ཆེར་ང་ཨ་མ་ལགས་འདི་འཚོལ་ཉི་མ་ཁ་ཤས་ཅིག་མོ་རང་དེ་བ་ལས་ཀ་བྱེད་དཀའ་ལས་བརྒྱབ་བསྡད་མཁན་འདི་འདྲ་རེད་ཤག་ར། ཨ་ནི་མོ་རང་གི་རྒྱབ་ལྗོངས་འདྲ་བོ་དེ་བཤད་པ་ཡིན་ན་ད་ར། མོ་རང་ལ་ཡ་ཕལ་ཆེར་བུ་ཕྲུག་ལྔ་དྲུག་འདུག་ཁྱོད་རང་ཡིད་མ་ཆེས་ཡ་ད་ར། ད་ལྟ་བར་དུ་ར་ང་རའི་མི་ཚེ་ནང་ལ་ནས་རེད། ང་རང་ཚོའི་སྤྱི་ཚོགས་ནང་ལ་དེ་འདྲའི་གོ་མ་མྱོང་། མོ་རང་རྦད་ཁོ་རང་དཔལ་འབྱོར་ཕུན་སུམ་ཚོགས་པ་རྦད་ཁོ་རང་ཞེ་པོ་འདྲ་གས་རེད་མི་འདུག་ར། ཁྱིམ་ཚང་རྦད་ཁོ་རང་མིང་སྐད་གྲགས་སྙན་གྲགས་ཆེན་པོ་ཞེ་པོ་ཡོད་རྒྱུ་མེད་པ་ཡིན་ནའི་རེད། སྤུ་གུ་ལྔ་འདུག་སྤུ་གུ་ལྔ་ཆ། སྤུ་གུ་ལྔ་ནས་སྤུ་གུ་བཞི་ཚང་མ་ཌོག་ཊར་རེད་ཤག་ཌོག་ཊར། ཨ་ནི་ཁོང་ཚོ་གི་སྤྱི་ཚོགས་ལ་ཞབས་ཞུ་ཞུ་ཡས་དེ་རྦད་ཁོ་རང་ཧང་སང་ཡས་ཀྱི་ཞུས་ཚར་རྒྱུ། ཨ་ནི་ད་ལྟ་ཡིན་ནའི་ཞུས་དང་ཞུ་བཞིན་པ། ད་ཡིན་ནའི་ཁོང་ཚོ་རྦད་ཁོ་རང་ཨ་ར་འུ་རུ་བྱེད་བྱེད་མར་ཐོན་ཡོང་ཐོན་མ་དགོས་མཁན། རྦད་ཁོ་རང་མི་ཁོ་རང་གཤིས་ཀ་ཉམ་ཆུང་ཞེ་པོ་དེ་འདྲ་རེད་ཤག་ར། བུ་ཕྲུག་དེ་གའི་ཚང་མ་སྤྱི་ཚོགས་ནང་ལོགས་ལ་བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་གི་འདུག་ཕྱི་རྒྱལ་སྤྱི་ཚོགས་ནང་ལོགས་ནས་ཞབས་ཕྱི་ཞུ་གི་འདུག་ད་ག་ནས་རྒྱ་གར་སྤྱི་ཚོགས་ནང་ལོགས་ཡིན་ནའི་ཁོང་ཚོས་ཀྱི་རྦད་ཁོ་རང་ལས་འགུལ་ཤུགས་ཆེན་པོ་བྱེད་བསྡད་ཀྱི་འདུག་མི་མང་པོ་ཅིག་ལ་ཕན་ཐོགས་བསྡད་ཀྱི་འདུག་ད་ལྟའི་བྱས་དང་བྱེད་བཞིན་པ་མུ་མཐུད་ནས་ནི་བྱེད་ཀྱི་འདུག་ དེ་ཡིན་དུས་ཙམ་པ་ད་ཕལ་ཆེར་ཨ་མ་ལགས་འདི་བརྒྱུད་ཨ་མ་ལགས་འདིའི་ལག་པ་ལ་བཞག་གི་ཡིན། པེ་ཤ་འདི་མི་ཚང་མ་ཡིད་ཆེས་ཡོང་ཡ་ཆེད་དུ་རེད་བ། ཨ་ནི་མོ་རང་ལ་ཡ་མོ་རང་གིས་ད་རྒྱ་གར་བརྒྱུད་བྱས་ཕར་བཏང་གི་རེད། རྗེས་མ་སྤུ་གུ་སུ་ཡོད་མེད་ཡིན་ནའི་ཨ་ནི། འོ་ད་ད་ལོ་ཨང་ཀི་དང་པོ་འདི་རེད་ཤག་ཟེར་བ་ཡིན་ན་ཨ་ནི། ད་ལྟ་ཨ་མ་ལགས་འདི་བརྒྱུད་བྱས་པེ་ཤ་འདི་ཁྱེད་རང་ཚོ་ལེན་ན་འགྲིག་གི་རེད། ད་ངས་བསམ་སྟངས་ད་འདི་ཡིན་ད། ཨ་ནི་འདི་ཚང་མ་ངས་ཀྱིས་སུའི་དོན་དག་བྱེད་ཀྱི་ཡོད་ཟེར་བ་ཡིན་ན་ད་རེས་གཅིག་ནས་ཨ་ནི་ད་ང་རང་ཡུ་ཊུབ་མཐོ་སློབ་ནས་ཐོན་ཤག་འདི་ཡིན་དུས་སེམས་པ་དགའ་པོ་བྱུང་སོང་། ཨ་ནི་གཉིས་པ་དེ་ད་ལྟ་ཚོགས་ཞུགས་བྱེད་མཁན་མི་དེ་ཚོ་ལ་ཡ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་རེད་བ། ད་ཨ་ནི་ཁོང་ཚོ་ལ་ཡ་བྱ་བ་ལམ་འགྲོ་ཡོང་ཡ་ཆེད་དུ་ཁོང་ཚོའི་མིང་ཐོག་ནས་ཨ་ནི་པེ་ཤ་དེ་འདུག་བྱས་མར་ཞལ་འདེབས་རྒྱག་གི་ཡིན། དེ་ཡིན་དུས་ཙམ་པ་ད་གང་མང་མང་འོག་ལ་མཆན་བཀོད་རོགས་གྱིས། ད་བསམ་ཚུལ་གཞན་པ་ཡོད་པ་ཡིན་ན་ཨ་ནི་ག་པར་སྤྲད་དགོས་མེད། ག་རེ་བྱེད་དགོས་མེད། ཨ་ནི་འདི་ནས་ཐག་གཅོད་ད་ག་རང་ཡིན། འོ་ལགས་སོ། ཨ་ནི་ཚང་མ་ཐུགས་རྗེ་གནང་།